རང་ལོ་2152། བོད་ཟླ་དང་པོའི་ཚེས་8། ཕྱི་ལོ་2025། ཟླ་བ་གསུམ་པའི་ཚེས་7་དེ། བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཡོངས་འཛིན་བླ་མ་འོད་ཟེར་རབ་རྒྱས་མཆོག་དགུང་གྲངས་705་འཁོར་བའི་བརྟན་བཞུགས་ཀྱི་མཛད་སྒོར་ཞུགས་པའི་བསམ་བཞིན་སྲིད་པར་བཟུང་བའི་མཆོག་གི་སྤྲུལ་སྐུ་རྣམ་པ་དང་། བསྐྱེད་རྫོགས་ཏིང་འཛིན་ཟབ་མོར་གཞོལ་བའི་རྡོར་སློབ་དང་སྒྲུབ་དཔོན་རྣམ་པ། གཞུང་རིག་མན་ངག་གིས་ཕྱུག་པ་མཁས་སློབ་དགེ་བའི་བཤེས་གཉེན་རྣམ་པ། བསྟན་དོན་ལྷག་བསམ་གྱི་ནོར་ཅན་དབུ་ཆོས་ལས་སྣེ་རྣམ་པ། སྐྱབས་གསུམ་ལུང་རྟོགས་ཀྱི་མངའ་བདག་དགེ་འདུན་འདུས་མང་ཡོངས་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་ཡོངས་འཛིན་བླ་མ་མཆོག་ལ་དཔལ་སྤུངས་ལྷག་བསམ་ཆོས་སྡེའི་ཚོགས་མི་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཞལ་བཞེས་བཟང་པོ་ཐོབ་སྟེ། ཚེ་སྒྲུབ་གསང་བ་འདུས་པའི་ཆོ་ག་དང་འབྲེལ་བའི་སྐུ་ཚེ་ཚེ་སྒྲུབ་སྔོན་སོང་གི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་ཁྱབ་ཁོངས་གྲྭ་བཙུན་འདུས་སྤྱི་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐལ་བཟང་དངོས་སུ་ཤར་བའི་སྐབས་འདིར། གང་གི་མཛད་ཆེན་དང་བཀའ་དྲིན་རྗེས་སུ་དྲན་པའི་སླད་དུ། རྣམ་ཐར་གྱི་སྙིང་པོ་མདོ་ཙམ་ཞུ་བར་བྱ་བ་ལ། དེ་ཡང་རྒྱལ་ཚབ་རྣམ་འདྲེན་ལྔ་པའི་ཞལ་རྒྱུན། ཨུ་རྒྱན་མཚོ་སྐྱེས་རྒྱལ་པོའི་གདུང་འཚོབ། སྒྲ་སྒྱུར་མར་པ་ལོ་ཙཱའི་སྒྱུ་འཕྲུལ། རིགས་ཐམས་ཅད་ཀྱི་ཁྱབ་བདག་དཀྱིལ་འཁོར་ཀུན་གྱི་དབང་ཕྱུག་བྱམས་མགོན་རྡོ་རྗེ་འཆང་ཀུན་སྡིངས་རྟ་ཡི་སྲིད་དུ་པདྨ་དོན་ཡོད་གྲུབ་པ་མཆོག་གི་ཡོངས་འཛིན་བླ་མ་འོད་ཟེར་རབ་རྒྱས་མཆོག་ནས། སྤྱི་ལོ་1921་ལོར་སྡེ་དགེ་རྒྱལ་ཁབ་ཆེན་མོའི་མངའ་ཁོངས་སྡེ་དགེ་བྲ་ཧོར་རྒྱལ་ཆུའི་བྱེ་བྲག་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ལྷ་སྡེ་རྒྱ་ནག་ཚང་ཞེས་རྣམ་དཀར་འབྱོར་བས་ཕྱུག་པའི་ཁྱིམ་དུ། ཡབ་ཐང་ཉིད་བསོད་ནམས་དང་ཡུམ་རྒྱ་ར་ལྷ་དཀར་གཉིས་ཀྱི་སྲས་སུ་འཁྲུངས། དགུང་གྲངས་8་ནས་གདན་ས་ཆེན་པོ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དུ་གྲྭ་སར་ཞུགས། ཞང་པོ་བླ་མའི་མདུན་ནས་ཡི་གེ་འབྲི་ཀློག་བསླབས་ནས་སྡེ་སྲིད་དཔེ་གྲྭ་དང་ཚོགས་སྒྲིག་ཏུ་ཞུགས། དགུང་གྲངས་15་ཙམ་ནས་ལོ་མང་རིང་ཞང་པོ་བླ་མ་ཕྱག་མཛོད་དཔོན་ནམ་དཔལ་སྤུངས་སྐུ་ཚབ་ཀྱི་ཕྱག་རོགས་སུ། གདན་འདྲེན་ཐང་དུ་སྡེ་སྲིད་ཆོས་གཞིས་ཁག་དང་། ཕ་ཐང་ཉིད་བསོད་ནམས་སྡེ་དགེ་ཧོར་འདྲ་རྫོང་དཔོན་གྱི་མཉམ་དུ་ཧོར་རྩམ་མདོ་སོགས་ལ་ཞབས་ཞུ་གནད་སྨིན་བསྒྲུབས། དགུང་གྲངས་25་ནང་རང་གི་འདོད་མོས་དང་ཞང་པོ་དཔལ་རྣམ་དང་ཡེ་ཤེས་གཟུངས་ཀྱི་ལམ་སྟོན་ལྟར། དཔལ་སྤུངས་ཡང་སྤྲུལ་ཤངས་པ་བཀའ་བརྒྱུད་ཀྱི་སྒྲུབ་སྡེ་ཀུན་བཟང་བདེ་ཆེན་འོད་གསལ་གླིང་དུ་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་མཛད། དགུང་གྲངས་33་ཙམ་ལ། དཔལ་སྤུངས་མཁྱེན་བརྩེ་རིན་པོ་ཆེ་བེ་རི་རྒྱལ་སྲས་ཀྱི་ཡང་སྲིད་འབྲུག་ཆོས་ལྡན་རྒྱལ་ཁབ་ཆེན་མོའི་ནང་། ཡབ་ཚང་བླ་མའི་དགོན་པ་དྲག་ཤུལ་ཕུན་ཚོགས་དབང་འདུས་ཀྱི་སྲས་སུ་འཁྲུངས་པའི་ཆུང་སྲིད་རིན་པོ་ཆེའི་དགེ་རྒན་དུ་བཞུགས་དགོས་པ་མཁྱེན་བརྩེ་བླ་བྲང་གཙོས་འབྲེལ་ཡོད་མང་པོས་ནན་སྐུལ་ཞུས་ཀྱང་། ཆུང་སྲིད་མཆོག་ལ་ཞབས་ཞུ་ཐུབ་པའི་འཇོན་ནུས་ཀྱི་དཔེ་མཚོན་ཞུས་ནས་ཞལ་བཞེས་མ་གནང་། མཁྱེན་བརྩེ་བླ་བྲང་ནས་བསྟན་པའི་བདག་པོ་བྱམས་མགོན་ཀུན་སྡིངས་རྟ་ཡི་སྲིད་དུ་པདྨ་དབང་ཕྱུག་རྒྱལ་པོའི་དྲུང་དུ་སྙན་ཞུ་ནན་འབུལ་མཐར། སྐུ་མདུན་དུ་བཅར་དགོས་བཀའ་ཕེབས་ལྟར་སྐུ་བཅར་ཞུས་པས། ཡ། རྒྱང་རབ་བུ་ཁྱེད་རང་བསམ་ཡོད་དང་མི་གཤིས་བཟང་ཚུལ་སོགས་ཀྱི་རྒྱུ་མཚན་དང་འབྲེལ། དཔལ་སྤུངས་མཁྱེན་བརྩེའི་ཞབས་གྲས་རྣམས་ནས་ཡང་སྲིད་ཀྱི་དགེ་རྒན་དུ་འཇོག་དགོས་པའི་ཞུ་སྐུལ་ནན་པོ་བྱུང་བས། བསྟན་དགོན་ལ་དགོངས་བཞེས་ཀྱིས་གནས་སྐབས་དཔལ་སྤུངས་མཁྱེན་བརྩེའི་ཡང་སྲིད་རིན་པོ་ཆེའི་དགེ་རྒན་མཛད་དགོས་ཞེས་བཀའ་ཕེབས། འཇོན་ནུས་ཀྱིས་མི་འདང་བས་ཅིས་ཀྱང་དགོངས་འཁྲོལ་ཡོང་བ་དང་གཞན་རང་དགོས་ལ་དཔག་པའི་ལས་འགན་གང་གནང་བཀའ་བཞིན་ཞུ་ཆོག་པར་གསོལ་བ་བཏབ་ཀྱང་། ད་ལྟ་ཆུང་སྲིད་མཆོག་སྐུ་ན་ཕྲ་བས་དགེ་རྒན་མི་འཇོན་རྒྱུ་གང་ཡང་མེད་པས་ལོ་ཤས་རིང་ངོས་ཀྱི་བཀོད་མངགས་ལྟར་གྱིས། ནམ་ཞིག་ཆུང་སྲིད་སྐུ་ན་ཡར་ཙམ་སོན་སྐབས། ཁྱེད་རང་ངའི་བདག་པོ་རྒྱག་གི་རེད་ཅེས་མ་འོངས་ལུང་བསྟན་གྱི་བཀའ་སྩལ་བ་ལྟར་དང་ལེན་གྱིས་ལོ་ཤས་རིང་ཆུང་སྲིད་རིན་པོ་ཆེའི་དགེ་རྒན་ཞབས་ཞུ་ལྷོད་མེད་ཞུས། དེའི་རྗེས་བྱམས་མགོན་ཀུན་སྡིངས་རྟ་ཡི་སྲིད་དུ་པདྨ་དབང་ཕྱུག་རྒྱལ་པོའི་སྐུ་མདུན་བཅར་སྐབས་ཤིག་གཟིམ་སྦོ་ལ་བཞུགས་ཡོད་པས་སྐུ་པར་ཟུར་ཞིག་གཟིམ་ཁྲིའི་ཟུར་དུ་ཡོད་པ་ཡར་འབུལ་སྐབས། ད་ལྟ་ང་རང་ལ་ཞབས་ཞུ་བ་མང་པོ་ཡོད་པས་ཁོང་ཚོས་ཞུ་གི་རེད། ཁྱེད་རང་གི་རོགས་པ་མི་དགོས། མ་འོངས་པར་མི་ཚེ་ཆ་ཚང་ང་ལ་ཞབས་ཞུ་སྒྲུབ་དགོས་པ་ཞིག་ཡོང་གི་རེད་པས། དེ་དུས་ལྷོད་མེད་ཞུ་དགོས་ཞེས་གསུང་གྲོས་མོལ་ལུང་བསྟན་གནང་བ་མི་ཚེ་འདི་ཡི་དོན་ཐོག་འཁེལ་བྱུང་ཞེས་ཡོངས་འཛིན་བླ་མ་རང་གི་ཞལ་ནས་གསུངས། དུས་འགྱུར་ཚུགས་པ་ནས་རིམ་གྱིས་དབུས་ཕྱོགས་སུ་གདན་ས་མཚུར་ཕུའི་བརྒྱུད་འབྲུག་ཆོས་ལྡན་རྒྱལ་ཁབ་ཏུ་མཁྱེན་བརྩེ་རིན་པོ་ཆེའི་ཡབ་གཞིས་སར་བདེ་འབྱོར་ཐོག་སྐུ་ཡོན་འབུལ་རྒྱུ་སོགས་ཞབས་ཞུ་མུ་མཐུད། དཔལ་སྤུངས་མཁྱེན་བརྩེ་རིན་པོ་ཆེ་སྐུ་ན་སོན་མཚམས་བྱམས་མགོན་ཏཱ་ཡི་སི་ཏུ་པདྨ་དབང་མཆོག་རྒྱལ་པོའི་མ་འོངས་ལུང་བསྟན་ལྟར་མཁྱེན་བརྩེ་བླ་བྲང་དང་ཡ་ཚང་བཅས་པས་དཔལ་སྤུངས་བླ་བྲང་ལ་རིག་གནས་དགེ་རྒན་དབུ་བླ་མཁན་པོ་ཚུལ་ཁྲིམས་ཆེད་གཏོང་ཡོང་བར་གསོལ་འདེབས་ཞུས་པ་ལྟར་མཁན་པོ་ཆེད་གཏོང་མཛད། ཡོངས་འཛིན་བླ་མ་འོད་ཟེར་རབ་རྒྱས་མཆོག་བྱམས་མགོན་ཀུན་འདུས་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་དགུང་གྲངས་5ཐོག་འབྲུག་ཆོས་ལྡན་རྒྱལ་ཁབ་ཏུ་ཞབས་སོར་འཁོད་སྐབས་སྐུ་ཡི་ཡོངས་འཛིན་དུ་དཔལ་སྤུངས་བླ་བྲང་ནས་ཆེད་བསྐོས་ཞུས། དེ་ནས་བཟུང་བསྔོ་སྨོན་རྟེན་འབྲེལ་བསླུ་མེད་དུས་སུ་སྨིན་པའི་དབང་གིས། བླ་མར་བཅོས་མིན་གྱི་མོས་གུས་དང་། སྐུ་ཕྲེང་གོང་མ་རིམ་བྱོན་རིམ་པར་བྱོན་པའི་ངོ་མཚར་རྣམ་ཐར་གྱི་རྒྱབ་ལྗོངས། ཆུང་སྲིད་རིན་པོ་ཆེའི་ཐུགས་གཤིས་དང་སྐུ་ཡོན་གསན་བསམ་ལ་བརྩོན་འགྲུས་སོགས་གང་ཅིའི་ཐོག་ཞབས་ཞུ་དང་སྐྱེད་སྲིང་ཚུལ་ལྡན་ཡོང་རྒྱུ་ཤིན་ཏུ་གལ་ཆེ་བར་གཟིགས་པས། ཡོངས་འཛིན་དང་ཡབ་ཡུམ་གཅིག་ལྕོགས་ཀྱི་ཐུགས་འགན་གཙང་བཞེས་ཀྱིས། སྐུ་ན་ཕྲ་མོའི་དུས་གྲོགས་དང་ཁོར་ཡུག་གི་རྐྱེན་སོགས་ཀྱིས་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་ཕྱི་ནང་འགལ་རྐྱེན་གང་གིས་ཀྱང་མི་ཚུགས་པར་མཛད། ཟོལ་མེད་ལྷག་བསམ་གྱིས་འབུལ་སྐུ་ཡོན་དང་དབང་ལུང་སོགས་ལྷུག་པར་སྩལ། དགུང་གྲངས་13ཕེབས་སྐབས་འབྲས་ལྗོངས་རུ་སྡེ་དཀར་མོའི་གདན་ས་བཤད་སྒྲུབ་ཆོས་འཁོར་གླིང་དུ་རིགས་ཀྱི་རྒྱ་མཚོའི་ཁྱབ་བདག་དཔལ་རྒྱལ་བའི་དབང་པོ་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེ་མཆོག་གི་དྲུང་ནས། དགེ་ཚུལ་གྱི་སྡོམ་པ་གནང་ཞུས་གྲུབ་པ་ནས་བཟུང་སྟེ་དགུང་གྲངས་21བར་མི་ལོ་བརྒྱད་དང་ཕྱེད་རིང་གསུམ་ལྡན་རྡོ་རྗེ་འཛིན་པའི་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་གཞུང་ལུགས་རིག་གནས་དབང་ལུང་ཁྲིད་དང་མན་ངག་སོགས་ལྷག་མེད་གསན་བསམ་ཉམས་བཞེས་ཚུལ་ལྡན་གནང་བའི་ཞབས་ཞུ་ལྷོད་མེད་སྒྲུབ་གནང་མཛད། དེ་རྗེས་ལོ་ཤས་རིང་མང་ཡུལ་ལ་དྭགས་སུ་ཆིབས་བསྐྱོད་དང་། སྤྱི་ལོ་1976ལོར་དགུང་གྲངས་23བཞེས་སྐབས་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པ་ནས་བཟུང་དེང་གི་བར། འཛམ་གླིང་ཤར་ནུབ་ཕྱོགས་ཕེབས་དང་གཞིས་བྱེས་གནས་སྐབས་ཀུན་ཏུ་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་ལ་དད་གུས་ལྷག་བསམ་རྩེ་གཅིག་པའི་ཞབས་ཞུ་ལྷོད་མེད་འཐུས་ཚང་ཞུས་པས། དོན་བརྒྱུད་ཀྱི་བསྟན་པ་ལ་སྲོག་ལྟར་གཅེས་ཤིང་ཐུགས་གཤིས་བཟང་ལ་བསྟན་པར་ཐུགས་ཁུར་ཆེ་བ། འདུལ་ཁྲིམས་གཙང་ལ་མཁྱེན་ཡོན་རྒྱས་པ། གཟིགས་རྒྱ་ཡངས་ལ་ཕྱོགས་རིས་མེད་པ། ཐུགས་སྟོབས་ལྡན་ལ་ཕྱི་ཐག་རིང་བ། མན་ངག་གི་ཕྱུག་ལ་དམ་ཚིག་གཙང་བ་སོགས་དམ་པའི་ཚུལ་དགུའི་རྒྱན་གྱིས་ལེགས་པར་མཛེས་པ་བྱམས་མགོན་རྡོ་རྗེ་འཆང་། ཀུན་འདུས་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་ཞེས་མཚན་ཡོངས་སུ་གྲགས་པ། གསུམ་ལྡན་རྡོ་རྗེ་འཛིན་པ་ཆེན་པོའི་ངོ་བོར་བདག་ཅག་རྣམས་ཀྱིས་འདི་ཕྱིའི་སྐྱབས་གནས་གཅིག་ཏུ་འཚོ་ཞིང་བཞུགས་པའང་། གཙོ་བོ་བླ་མ་གོང་མ་རྣམ་པའི་ཐུགས་བསྐྱེད་དང་འབྲེལ་ཡོད་ལྷག་བསམ་བློ་ཕུགས་གཅིག་ཏུ་དཀར་བའི་ཞབས་ཕྱིའི་ཞིང་གཤེགས་དམ་པ་རྣམས་དང་། ལྷག་པར་ཡོངས་འཛིན་བླ་མ་འོད་ཟེར་རབ་རྒྱས་ཞེས་དེང་གི་ཆར་དགུང་གྲངས་105ཧྲིལ་པོར་སོན་པ་གང་ཉིད་ཀྱི་བཀའ་དྲིན་ཉག་གཅིག་ཡིན་པར་བརྟེན། བྱམས་མགོན་རྡོ་རྗེ་འཆང་མཆོག་གིས་ཀྱང་གུས་བརྩི་བསམ་གྱིས་མི་ཁྱབ་པར་མཛད་བཞིན་པ་འདི་བཞིན། གཞིས་བྱེས་དཔལ་སྤུངས་གདན་ས་དགོན་མ་ལག་དང་བཅས་པའི་ལྟོས་བཅས་རྗེས་འཇུག་ཐམས་ཅད་ནས་ཡོངས་འཛིན་བླ་མ་ཁོང་ལས་བཀའ་དྲིན་ཆེ་བ་མེད་པས་ཁོང་གི་བཀའ་དྲིན་རྗེས་སུ་དྲན་བཞིན། སླད་དུའང་འཆི་མེད་ཚེ་མཐའ་ཡས་པའི་ངོ་བོར་འཚོ་ཞིང་གཞེས་པར་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས་སོ། སརྦ་མངྒ་ལམ།